ལགས་སོ། ད་དེ་རིང་ནི་འཛམ་གླིང་སྤྱི་དང་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནི་དད་དང་ལྷག་བསམ་ཆེད་དུ་བབས་པའི་གི་ནི་ཤ་རུས་གདུང་རྒྱུད་བརྒྱུད་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། དེ་ནས་ད་རེས་ཀ་མི་ཚིག་ཁ་ཤས་ཅིག་ཞུ་ན་ས་ཁྲ་ཚོ་སྤྱིར་བཏང་མ་གཞི་བྱས་པ་ན་ད་དེང་སང་དུས་ཚོད་འདི་ལ་ད་ག་རེ་སྐད་ཆ་མང་མང་ཅིག་བཤད་པ་ཡིན་ན་ཡང་ཕྱོགས་མང་མང་ཅིག་གི་ཐོག་ལ་ཅིག་དགའ་མིན་དགའ་སྡུག་གི་ཐོག་ལ་ཏོག་ཙམ་ཅིག་སྣང་བ་ལེན་ཡ་དང་ཅིག་མང་མང་ཅིག་གི་ཐོག་ལ་ཅིག་ད་ག་རེ་ཟེར་བསམ་ཚུལ་དང་དགོངས་ཚུལ་མང་མང་ཅིག་སླེབས་བསྡད་མཁན་གནས་སྟངས་ཆགས་ཀྱི་འདུག་ཡིན་ན་ཆགས་པ་ན་གལ་སྲིད་མི་འདུག་ད། ད་ཁ་ཤས་རེ་ཟུང་ཁ་ཤས་ཅིག་གིས་ག་རེ་ཟེར་ན་ཁྱོད་ཀྱིས་དཔེ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་དེ་ཁྱོད་ལ་ཡ་ཅིག་ཨ་ནི་ཅིག་ཡོང་འབབ་འདྲ་པོ་དང་ཁྱོད་ལ་ཁེ་བཟང་འདྲ་པོ་དང་ཅིག་དེ་འདྲས་ཀྱི་ཅིག་རག་ཡོད་རེད་ཟེར་ལབ་ཀྱི་འདུག་ད་ང་དེ་འདྲས་ཀྱི་ཐོག་ལ་ཡ་ཅིག་དཔལ་འབྱོར་དེ་འདྲས་ཅིག་གི་ཐོག་ལ་འདོན་དགོས་བྱེད་ཀྱི་ཡ་མི་འདུག་ད། ཡིན་ན་ཡང་ད་ད་ལྟ་ང་ཚོ་མི་རིགས་འདི་དང་ཨ་ནི་རྩ་དོན་འདི་དང་འཐབ་རྩོད་འདི་ལ་ལྟ་ནས་ས་ནས་བཏང་ནས་ནི་ཅིག་ཤ་རུས་གདུང་རྒྱུད་བརྒྱུད་པའི་བོད་རིགས་སྤུན་ཟླ་ནང་ལོགས་ལ་ཡ་ད་ཅིག་ཨ་ནི་ལས་ཀ་འདི་ཚོ་ཚང་མ་ག་མགོ་ནས་གཞུག་གུ་གི་བར་དུ་ལ་ཡ་ད་ཅིག་ཨ་ནི་ཇུས་འགོད་རྣམ་གཞག་མང་མང་ཅིག་གི་ཐོག་ནས་འགྲིག་པ་དང་མ་འགྲིག་པ་མང་མང་ཅིག་བྱུང་བསྡད་དུས་འདི་ཚོ་ཚང་མ་ག་ཅིག་སྤྱི་ཚོགས་འདི་གི་ཐོག་ལ་ཡ་ད་བསམ་ཚུལ་དང་དགོངས་ཚུལ་ཅིག་བཤད་པ་ཡིན་ན། ཨ་ནི་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་པའི་གི་སོ་སོའི་སྣང་བ་རེ་དེ་འདྲ་ཅིག་ད་ཞུ་བ་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་ཐུགས་མ་སྤྲོ་བ་དང་མ་འགྲིག་པ་ད་ཅིག་དགོངས་ཚུལ་དང་བསམ་ཚུལ་གྱི་ཐོག་ལ་ད་ཅིག་ལྟ་བ་མཐུན་པ་དང་མ་མཐུན་པ་ཏོག་ཙམ་ཡོང་སྲིད་པ་རེད། ཐ་ན་སོ་སོ་སྤུན་ཀྱག་ཡིན་པ་ཡིན་ན་ད་ཅིག་ཕ་མ་གཅིག་སྤུ་གུ་ཡིན་པ་ན་ལྟ་བ་མཐུན་པ་དང་མི་མཐུན་པ་ཡོང་གི་རེད་ད། ད་སྤྱི་ལ་ཆ་ན་ན་དངོས་གནས་དྲང་གནས་ད་ཅིག་ཁྱད་པར་ཅིག་ད་ཚང་མ་ག་ལ་ཡོང་གི་ཡོད་རེད། ཡིན་ན་ངས་ད་རིང་ད་སྐད་ཆ་བཤད་ཡག་གི་གཞི་རྩ་འདྲ་པོ་དེ་ག་རེ་ཞུ་དགོས་ཟེར་དེ་ལབ་པ་ཡིན་ན་ད་ལྟ་ད་སོང་ཉེ་ཆར་དེ་འདྲ་ཅིག་གི་ཐོག་ལ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ད་གཉའ་ལ་སྨྱུང་གནས་མང་པོ་ཅིག་གི་ཐོག་ནས་གནས་ཚུལ་མང་པོ་ཅིག་བྱུང་བའི་བརྒྱུད་རིམ་བརྒྱུད་ར་དེ་འདྲ་ཅིག་གི་ཐོག་ནས་ད་ཅིག་ད་ལྟ་ང་ཚོ་ནང་ལོགས་ལ་ད་བོད་པ་གི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ཨ་ནི་ཅིག་ཚོགས་པ་མང་པོ་ཅིག་ཡོད་ར། ད་ཚོགས་པ་མང་པོ་དེ་གི་དེ་འདྲ་ཅིག་གི་ཐོག་ལ་རྒྱབ་ལྗོངས་ཀྱི་ཐོག་ནས་མར་ཅིག་ཞུ་དགོས་ས་རེད། ད་ལྟ་ཚོགས་པ་དེ་འདྲའི་ད་ཇུས་འགོད་རྣམ་གཞག་གི་ཐོག་ལ་ལས་ཀ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་ཚང་མ་ག་བོད་མི་རིགས་དང་བོད་རྩ་དོན་དེ་དང་ཨ་ནི་བོད་པའི་གི་བདེ་སྡུག་དེ་འདྲ་ཅིག་གི་ཐོག་ལ་ཡ་དེ་ཚང་མ་ཞུ་གི་ཡོད་ཟེར་དགོས་རེད། ད་རྣམ་པ་ཚོ་གིས་ཡག་པོ་ཅིག་གཟིགས་ཡ་ད། ད་ཡག་པོ་ཅིག་གཟིགས་ཡ་དེ་འདི་འདྲ་རེད་ད། འཛམ་བུ་གླིང་སྤྱི་ཡི་ཆ་ནང་ལོགས་ལ་ཇག་པ། སྐད་གྲགས་ཆེ་ཤོས་ནང་ལོགས་ལ་ད་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་པར་དེ་བཞག་འདུག་ད་འདི་གི་མིང་འདི་ལ་ག་རེ་རྒྱག་ཤག་ད་ཁྱོད་ཚོ་ཡག་པོ་ལྟ་ད་དེ། འདི་གི་གང་ག་ལ་མིང་རྒྱག་འདུག་ད། མིང་འདི་ཡག་པོ་མཐོང་རེད་ད། ཡག་པོ་མཐོང་མི་འདུག་ཏེ་སྐོ་ཨ། ཚོགས་པ་དེ་གི་མིང་ག་རེ་རྒྱག་ཤག་མགོ་ཆུང་མགོ་ཆུང་དེ། ད་དེ་དབུ་སྐྲ་འདྲ་ཆགས་དགོས་ན་ག་རེ་བྱེད་དགོས་ན་ཧ་གོ་མི་འདུག་ད་དེ་མིང་ལ་ཚོགས་པ་དེའི་མིང་གང་དེ་ལ་ག་རེ་རྒྱག་ཤག་རྩ་དོན་གླིང་ཡིན་ཟེར། ད་སྔོན་མ་ནས་ང་ཚོ་ཚོགས་པ་བྱས་པ་ད་རྩ་དོན་གླིང་ཡིན་ཟེར་ཚོགས་པ་རྒྱབ་འདུག་འཛམ་གླིང་ཐུགས་རྗེ་ཟུང་འབྲེལ་གྱི་འགོ་ཁྲིད་གྲགས་ཅན་པ་ཟེར། འགོ་ཁྲིད་གྲགས་ཅན་པ་ལབ་དང་ལབ་ཡ་དེ། ད་འདི་ནང་ལོགས་ལ་ག་རེ་སྲིད་དབང་སྒེར་གཅོད་པ་ཟེར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མིང་རྒྱབ་བཞག་འདུག་ད་འདི་ནང་མ་ད་ཅི་ད་བན་ལ་འདི་འདུག་ཨ་ནི་སྲིད་དབང་སྒེར་གཅོད་པ། ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་སྲིད་དབང་སྒེར་གཅོད་པ། ཨ་ནི་ཇག་པ་གི་ནང་འཛམ་བུ་གླིང་གི་ཇག་པ་ནང་ཇག་པ་སྐད་གྲགས་ཆེ་ཤོས་དེ་དེ་འོ་དེ་བཞག་དང་། ད་དེ་ཚོགས་པ་དེ་གི་འགོ་ཁྲིད་དེ་གི་འགོ་དེ་ལ་མིང་དེ་ག་རེ་རྒྱབ་བཞག་འདུག་རྩ་དོན་གླིང་ཟེར་རྒྱབ་འདུག་ད་ཚང་མ་གི་སྤྱི་ཚོགས་དྲ་རྒྱ་ནང་མཐོང་འཛམ་བུ་གླིང་ཚང་མ་གི་མཐོང་ཡོད་རེད་ད། ད་ཡག་པོ་ཅིག་ལྟ། ད་འདི་ཚོ་གི་རྒྱབ་ལྗོངས་ག་རེ་རེད། གནས་ལུགས་ག་རེ་རེད། དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད། འོ་དེ་ཅིག་ལྟ་དགོས་རེད། ད་གཉིས་པ་དེ་རེད། ཨ་འབྲུག་ཚེ་བརྟན་གྱི་མིང་ཐོག་ལ་གང་ལ་རྩ་དོན་གླིང་རྒྱབ་འདུག་ཚོགས་པ་དེ། ད་ཡག་པོ་མཐོང་མི་འདུག་ཁྱོད་ཚོ། ཡག་པོ་བསྟན་དགོས་ས་ན་ནི། ཚོགས་པ་དེ་གི་འགོ་ཁྲིད་འགོ་དེ་ལ་རྩ་དོན་གླིང་ཟེར་རྒྱབ་འདུག་ཨ། རྩ་དོན་གླིང་ཟེར། ད་ཁོ་གི་སྐད་ཆ་དེ་ལ་ཨ་འབྲུག་ཚེ་བརྟན་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཟེར། ཨ་འབྲུག་ཚེ་བརྟན་དེ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་རེད་ཟེར་ད། ད་ཁོ་ཚོས་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་ཨ་འབྲུག་ཚེ་བརྟན་མར་ཕུད་ཀྱི་ཡིན་ལབ་དགོས་རེད། ད་ད་ལྟ་ཁོ་ཚོས་ག་རེ་ལབ་དགོས་རེད། ཡང་རེད་ཟེར། ཨ་འབྲུག་ཚེ་བརྟན་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཟེར། གདན་ས་སེ་འབྲས་གསུམ་ཟེར། སེ་འབྲས་དགའ་གསུམ་ནང་གི་ཁམས་པའི་གི་གྲྭ་པ་དང་ཨ་ནི་ཡར་ལོངས་ཤོག་ཟེར། ད་སེ་འབྲས་དགའ་གསུམ་ནང་ནས་ཁམས་པ་གི་ད་ཅིག་གྲྭ་པ་དང་ཨ་ནི་ག་རེ་ཡོད་པ་ཡིན་ན་སེ་འབྲས་དགའ་གསུམ་དེ་ཚོ་ཚང་མ་ག་ཡར་ལོངས་ཤོག་ཟེར། ག་རེ་བྱེད་ཤོག་ཟེར་ལ་ཡར་ལོངས་ནས་སུ་ལ་ཁ་གཏད་བཅག་ཤོག་ལབ་དགོས་རེད་ད། འོ་དེ་རེད་ད། སེ་འབྲས་དགའ་གསུམ་ནང་གི་ཁམས་པའི་གྲྭ་པ་ཚོ་ཤི་མེད་ན་ཡར་ལོངས་ཤོག་ཟེར་ད། ཧ་གོ་སོང་། མིང་འདི་ལ་རྩ་དོན་ལས་རེད་དེ། གང་བྱེད་མི་བྱེད་ཁོ་ཚོ་གི་ཨ་འབྲུག་ཚེ་བརྟན་མ་ཆེད་མངགས་དེ་དམིགས་ཡུལ་ཆེད་དུ་མངགས་ནས་མར་ཕུད་ཡིན་ཟེར། ད་འདི་ལ་ཡ་དེ་ཨ་ནི་ཨ་འབྲུག་ཚེ་བརྟན་གྱི་རྒྱབ་རྩ་བྱས་ནས་སེ་འབྲས་དགའ་གསུམ་གྱི་གྲྭ་པ་དང་ཁམས་པ་མི་མང་ཚང་མ་གི་ཤི་མེད་ན་ཡར་ལོངས་ཤོག་ཟེར་གོ་རེད་ད། ད་འདི་དམིགས་ཡུལ་ག་རེ་རེད་ད། ད་ད་ལྟ་ང་ཚོ་གིས་ཤེས་དགོས་རེད་ད། ༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཆོས་སྲིད་ཟུང་འབྲེལ་ཟེར་དེ་ས་སྤྱི་ལོ་1900་ད་ག་ཚོད་ཙམ་ཅིག་ནང་ཅིག་དེ་འདྲ་ཅིག་གི་ཐོག་ནས་འགོ་འཛུགས་བྱས་པ་རེད། ད་ལྟ་མེད་པ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཁོ་རང་གིས་གནང་པའི་སྐབས་སུ་དེ་ལ་ཡ་ཅིག་མ་འགྲིག་པ་མ་འཐད་པ་སུ་ཅིག་ཤེས་ཀྱི་མ་རེད་ད། ཡིན་ན་ཡང་འདི་ལ་བརྡ་ལན་སུས་སྤྲད་ཀྱི་ཡོད་རེད་ད། ཆོས་སྲིད་ཟུང་འབྲེལ་ཟེར་དེ་ཡག་པོ་མ་རེད་ཟེར་དེ་སྤྱིར་བཏང་འཛམ་གླིང་སྤྱི་གཅིག་གི་ཆ་ནས་མང་པོ་ཅིག་ཞུ་གི་ཡོད་རེད། ཡིན་ན་རྩ་དོན་ལས་ཀྱི་གོང་ས་འདི་ཚོ་ཚང་མ་གི་ཆོས་སྲིད་ཟུང་འབྲེལ་ཟེར་དེ་མེད་པ་བཟོ་དགོས་རེད། ལྷག་པར་དུ་ཡང་ནི་ཅིག་ད་ད་ལྟ་དགེ་ལུགས་ཀྱི་སྤྱི་འཐུས་ཟེར་ན་ཅིག་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་མེད་པ་བཟོ་དགོས་རེད་ཟེར་ཁོ་ཚོས་ལབ་ཀྱི་ཡོད་རེད་ད། འདི་སུ་ལ་ག་དེ་བཅར་དགོས་རེད། དོན་ངོ་མ་གི་ཐོག་ལ། ད་ཆོས་ལུགས་ཀྱི་སྤྱི་འཐུས་ཡར་འཛུགས་མཁན་དེ་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། ད་འདི་དང་མཚུངས་པའི་གི་ད་ལྟ་གི་ཨ་ནི་ཆོས་སྲིད་ཟུང་འབྲེལ་འདི་ཡང་དངོས་གནས་དྲང་གནས་ལམ་ཁ་དེ་སྟོན་མཁན་དེ་སུ་རེད་ཟེར་ན་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད། ད་འདི་འདྲ་གཅིག་གི་ཐོག་ནས་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དང་ཆོས་སྲིད་ཟུང་འབྲེལ་མེད་པ་བཟོ་ཡ་དེ་སུ་ལ་ཁ་གཏད་བཅག་དགོས་རེད། ད་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལོ་མང་པོ་གཏོང་ན་འདི་འདྲ་གཅིག་གི་ལས་ཀ་བྱེད་པའི་བརྒྱུད་རིམ་འདི་ལ་ལས་ཀ་འདི་ལ་ཡག་པོ་མི་འདུག་དྲང་པོ་མི་འདུག་བདེན་པ་མི་འདུག་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མི་འདུག་མེད་ཡིན་ཙང་ང་ཚོ་གི་ཆོས་སྲིད་ཟུང་འབྲེལ་མེད་པ་བཟོ་གི་ཡིན་ཟེར་གྱི་ཡོད་རེད། ད་ག་རེ་ལབ་དགོས་རེད་ད། འོ་འདི་བརྡ་ལན་ག་འདྲ་སྤྲད་དགོས་རེད་ཟེར་འདི་དྲི་བ་ཅིག་རེད་ད་ཚང་མ་ག་ལ། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ད་ད་ལྟ་ཡག་པོ་ཅིག་ལབ་ཁོ་ཚོ་གི་བཤད་བཞག་འདི་ཁོ་རང་ཚོ་མིང་ཚོགས་པ་འདི་གི་འགོ་འཛུགས་ཀྱི་མིང་འདི་ལ། ད་རྩ་དོན་གླིང་ཟེར་དེ་དེ། ཡི་གེ་ཆེ་ཐག་ཆོད་རྒྱབ་འདུག་དེ། ཡི་གེ་ཆེ་ཐག་ཆོད་ཅིག་ད་འདི་སྒང་ལ་ཡ་དེ་ཡི་གེ་ག་འདྲ་བྲིས་ཤག་སེ་འབྲས་དགའ་གསུམ་གྱི་ཁམས་པ་མི་མང་དེ་ཚོ་ཤི་མེད་ན་ཨ་འབྲུག་ཚེ་བརྟན་གྱི་རྒྱབ་རྩ་ལ་ཡར་ལོངས་ཤོག་ངོ་དེ་ཀོང་དེ་དམིགས་ཡུལ་ཆེད་དུ་མངགས་ནས་ད་དེ་ཚོ་ཡར་ནང་ལོགས་ཡར་ལོངས་ནས་བོད་མི་མང་དེ་ཚོ་ནང་ལོགས་ལ་རྡུང་རྡེག་གཏོང་རེས་བྱེད་ཤོག་ལབ་དགོས་རེད། ད་གང་བྱེད་མི་བྱེད། འཛིང་ཤོག་ལབ་དགོས་རེད། ད་བོད་པ་ནང་འཛིང་ཤོག་ཁོ་ཚོ་བོད་མི་རིགས་རྩ་དོན་ཆེད་དུ་ཡིན་ཟེར་དགོས་རེད། ད་ཡིན་ཡང་རྩ་དོན་གླིང་རེད། ད་ད་ལྟ་འདི་ནང་ལ་འཛམ་བུ་གླིང་ནས་ཇག་པ་སྐད་གྲགས་ཆེ་ཤོས་ནང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་པར་དེ་བླུགས་ཡོད་རེད། ད་དེ་བན་ལ་དེ་བྱས། ཨ་ནི་འཇིགས་སྐུལ་བ་ད་ལྟ་མང་པོ་ཅིག་ཡོད། ད་འདི་ནང་ལ་སེམས་དབང་སྒེར་གཅོད་པ་མང་པོ་ཅིག་ཡོད། འོ་དེ་ཚོ་ནང་ད་འདི་ནང་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སེམས་དབང་སྒེར་གཅོད་པ་རེད་ཟེར། ཚོགས་པ་འདི་གི་འགོ་ཁྲིད་འདི་ལ་རྩ་དོན་གླིང་རྒྱབ་བཞག་ད། ད་ད་ལྟ་མེད་པ་རྩ་དོན་གླིང་དང་གཞི་རིམ་མི་མང་ཞེ་པོ་གལ་ཆེན་པོ་རེད། དོན་ཆེན་པོ་རེད་ཟེར་ལབ་དགོས་ར། ད་དམིགས་ཡུལ་དེ་ག་རེ་རེད་ཤག་རྒྱབ་ལྗོངས་ག་རེ་རེད་ཤག་རྒྱུ་མཚན་ག་རེ་རེད་ཤག་དགོས་པ་ག་རེ་རེད་ཤག་ད་ག་ཚོད་ལྷོ་ཁ་གི་སྲིད་ཐོག་གི་ཞུ་ད་ཤེས་སྲིད་པོ་སྲིད་ཅན་ཞུ་འདུག་ད། ཁོ་ཚོའི་དམིགས་ཡུལ་དེ་གང་བྱེད་མི་བྱེད། ༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཡ་གཅིག་བཟོ་བཞག་རྒྱུ་དེ་བྱེད་བཞག་རྒྱུ་ལྟ་བཞག་རྒྱུ་ཚང་མ་དེ་ཕེ་ཐང་ཏག་ཏག་ལོག་དེ་མ་གཅིག་ག་རེ་ག་རེ་ཟེར་ཤོག་གུ་སྣུམ་ཟད་བཏང་ནས་གང་བྱེད་མི་ནང་གསོད་གཏོང་ཡ་གི་དམིགས་ཡུལ་དེ་འདྲ་ཆེད་དུ་མངགས་ནས་བཟོ་འདུག་ད། འོ་དེ་འདྲ་རེད། ད་དེ་འདྲ་ཅིག་ཡིན་དུས་ད་རྣམ་པ་ཚོ་ཡིན་ན་ཡག་པོ་ཅིག་བསམ་བློ་གཏོང་བ་དང་ག་དུས་ཡིན་པ་ཡིན་ན་ཅིག་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་སྐུ་ཡི་སྲུང་སྐྱོབ་བྱེད་མཁན་དང་༸གོང་ས་༸སྐྱབས་མགོན་རྒྱལ་བ་ལ་ཡིད་ཆེས་དང་དད་པ་དངོས་གནས་དྲང་གནས་པའི་ཚད་དང་ལྡན་པ་བྱེད་མཁན་དེ་སུ་རེད་འདུག་ཡག་པོ་ལྟ་བར་ད། མི་ཡི་ཡར་དཀྲུག་མར་དཀྲུག་ཕར་དཀྲུག་ཚུར་དཀྲུག་ཡར་མར་སྤོ་ལོ་འཛམ་གླིང་གི་སྤོ་ལོ་ཅིག་ཡོད་ར། སྤོ་ལོ་ནང་གཡུག་གི་འདུག་གཡུག་འདུག་དུས་དོན་ངོ་མ་གི་ཁོ་ཚོའི་དམིགས་ཡུལ་ག་རེ་འགྲུབ་གི་འདུག་རྒྱུ་མཚན་ག་རེ་གི་ཐོག་ལ་འགྲོ་གི་འདུག་ག་རེ་གི་ཐོག་ལ་བྱེད་ཀྱི་འདུག་གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཡར་གཅིག་འཛུགས་བཞག་འདུག་དཔེར་ན་དངོས་གནས་དྲང་གནས་སྲིད་སྐྱོང་གི་མིང་དེ་ལ་ང་ཚོ་གཅིག་པན་ཙི་ག་རེ་པན་ཤན་སྤྲད་ས་གཅིག་བཟོ་བཞག་ཡོད། དེ་ཚོ་ཚང་མ་མར་བཀོག་གི་རྒྱུ་མཚན་ག་རེ་མེད། ཨ་ནི་གཅིག་ད་སྔོན་མ་བཙན་བྱོལ་སྒྲིག་འཛུགས་ནང་ལ་བོད་གཞུང་ཟེར་མཁན་དེ་ཚང་མ་ག་བཙན་བྱོལ་སྒྲིག་འཛུགས་ཚང་མ་མར་མེད་བཟོ་གང་བྱེད་མི་བྱེད་བང་རིམ་བསྒྲིགས་ཏེ་མར་མེད་བཟོ་གི་རྒྱབ་ལྗོངས་ག་རེ་རྒྱུ་མཚན་ག་རེ་རེད། འདི་དང་མཚུངས་པའི་གི་འདི་དང་འདི་ཞེས་བྱ་བ་གི་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ལས་ཀ་མང་པོ་བྱེད་བཞག་རྒྱུ་ཚང་མ་མང་པོ་ཅིག་ནང་གསེས་གཏོང་ཡོད་རེད་ད། འདི་ཚོ་ཚང་མ་རྒྱབ་ལྗོངས་ག་རེ་ཡིན་མིན་ཡག་པོ་ལྟ་གལ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ར། ད་དེ་ནི་མ་ཅིག་དེ་ད་ག་ཚོད་འདིར་འདུག་ད་ག་རེ་ཟེར་དགོས་རེད། ང་ཚོ་གི་ད་ལྟ་དེ་གསར་འགོད་པ་དེ་ཚོ་གིས་ད་ཅིག་བཀའ་མོལ་མང་པོ་ཅིག་གི་གནང་བའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ལ་ད་ཅིག་ཨ་ནི་ཅིག་བོད་ཤ་རུས་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཚང་མ་ག་ད་ཅིག་བཅའ་ཁྲིམས་ཀྱི་འོག་ལ་བསྡད་དགོས་རེད། གང་ལ་བསྡད་དགོས་རེད། བཅའ་ཁྲིམས་འོག་ལ་བསྡད་དགོས་ན་བཅའ་ཁྲིམས་ཀྱི་འདི་ལས་སྲུང་སྐྱོབ་དང་བཅའ་ཁྲིམས་འདི་ལས་ཡ་དེ་ཅིག་ག་རེ་ཟེར་ཡིད་ཆེས་དང་བློ་གཏད་བྱེད་དགོས་རེད་མ་རེད་ཟེར་འདི་གི་ཐོག་ལ། ད་སྔོན་མ་ཡིན་ན་ཅིག་ད་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་བྱེད་བཞག་རྒྱུ་དང་ལྟ་བཞག་རྒྱུ་འདི་འདྲ་ཁོ་རང་གི་ཐོག་ལ་ད་ཅིག་འགྲོ་དགོས་རེད། ད་ད་ལྟ་དངོས་གནས་འདི་བཅའ་ཁྲིམས་ཟེར་དེ་ཅིག་གསར་བ་དེ་སྟོན་མཁན་དེ་སུ་རེད། གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རེད་བ། ད་གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་བོད་མི་མང་གི་ད་ཁྲིམས་ཞིབ་ཁང་ཅིག་བཙུགས། ད་སྤྱི་འཐུས་ལྷན་ཚོགས་ཅིག་བཙུགས། དེ་ནས་མ་ད་ད་ཅིག་འཛམ་བུ་གླིང་སྤྱི་དང་མཐུན་པའི་རྒྱལ་ཁབ་ཚང་མ་གཅིག་མཚུངས་ཀྱི་ཐོག་ལ་ཅིག་བཙུགས་དེ། ད་འདི་ཚོ་གི་འོག་ལ་བསྡད་ཀྱི་མེད་ཟེར་གོ་རེད་ད། ཡིན་ཡང་ཁོ་ཚོ་གང་ཟག་གཅིག་ལ་ཡ་དེ་ཅིག་ཡིད་ཆེས་དང་དད་པའི་སྒོ་ངོ་དེ་ངོ་དགའ་བུ་ལས་འཁྲབ་དགོས་རེད་དེ། ཡིན་ནའི་དོན་ངོ་མ་སུ་ལ་ཁ་གཏད་བཅག་དགོས་འདུག་སུ་ལ་ཨ་དེ་ཅིག་ངོ་རྒོལ་བྱེད་དགོས་འདུག་སུ་ལ་ཡ་དེ་ཅིག་གནོད་སེམས་དང་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་སུ་ལ་བྱེད་དགོས་འདུག་འདི་ལྟ་དགོས་དེ་གལ་ཆེན་པོ་རེད་ད། འོ་འདི་འདྲ་ཅིག་རེད། ཨ་ནི་སྐད་ཆ་མང་པོ་ཞེ་དྲག་བཤད་གི་མེད། ད་ཅིག་རྣམ་པ་ཚོས་ཚང་མ་ག་ཡག་པོ་ཅིག་གཟིགས་རྟོག་དང་མཁྱེན་རྟོགས་དང་གོ་རྟོགས་ཀྱི་ཐོག་ལ་ཡ་དེ་ཅིག་ཡོང་ཡག་གི་ཆེད་དུ་ལ་ཨ་ནི་ཅིག་ཐུགས་མ་སྤྲོ་བ་དང་མ་འགྲིག་པ་དེ་འདྲ་བྱུང་བ་ཡིན་ན་དགོངས་སེལ་ཞུ་བ་དང་སྦྲགས། ཨ་ནི་ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཡག་གི་སྨོན་འདུན་ཞུ་གི་ཡིན།